ཨོ་ཡ། ད་ད་རིང་སྙིང་སྟོབས་དམིགས་བསལ་བཟོ་ཡ་སྐད་མི་འདུག་ད་ད་རིང་ནང་ལ་བསྡད་བསྡད་ཡོད་པ་ད་རིང་། འདི་འབྲས་དང་ད་ལི་ཅིག་དང་ཁ་རེ་ལ་གི་སབ་ཇི་ཨ་ནི་སི་པན་ཅིག ये आज का मेरा लंच है। ད་ད་རིང་ཉིན་གུང་ཁ་ལག་འདི་འདྲའི་འགྲོ་ཅིག་ཟ་བསྡད་ཡོད་ད། འགྲོ་ཡ་ཉོབ་སུ་བསྡད་བསྡད་ཡིན་པ། དེ་ནི་ད་ག་ཁ་ལག་ཟ་དུས་པར་འདྲ་བོ་ཉན་ཉན་ནས་སོ། ཨ་ནི་ད་ཊི་ཝི་རོ་ཅིག་ལྟ་བསྡད་ཡོད་ད། ཨོ་ཨིན་འདྲའི་འདྲ་བོ་ཅིག་འདི་ད། ཡ་ད་ཁ་ལག་ཟ་གི་ཟ་གི་ད་ཅི་འདྲ་མི་འདྲ་སྐད་ཆ་འདྲ་བོ་ཅིག་བཤད་ཉན་ནས་སོ། ཨ་ནི་ད་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་དེ་འདྲའི་ཨོ་ཟོ་ཨོ་ཟོ་འདྲ་ཅིག་འདུག་ད་ཨོ་ཟེར་ནས་ད་ད་ལྟ་ཞེ་དྲག་དེ་ཁྱད་མ་རོ། ཨ་ནི་ད་ལྟ་རེ་བ་རྒྱག་གི་ཡོད། སབ་སི་ཀ་རའིབ་ད་དུང་སྒུག་འདུག་ང་ལ་སབ་སི་ཀ་རའིབ་དཔེ་ཉུང་ཉུང་རེད་ཤག་གཟིགས་མོ་གཟིགས་མཁན་དང་། རྒྱབ་སྐྱོར་བྱེད་མཁན་སབ་སི་ཀ་རའིབ་བྱེད་མཁན་ཁོ་གཉིས་ཁྱད་པར་ཆེན་པོ་རེད་ཤག་ཨ་ནི་ད་བརྙན་ཐུང་འདིའི་བརྒྱུད་བྱས་ད་སོང་ཅི་འདྲ་མི་འདྲ་འདྲ་བོ་ཅིག་བཟོ་གི་ཡོད། འདི་ནས་འདི་མཉམ་པོ་ལ་རེ་སྐུལ་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་ད་ད་ལྟ་སྤྱིར་བཏང་ངའི་བརྙན་ཐུང་འདི་ལ་ཡ། དམིགས་བསལ་གྱི་ཞེ་པོ་གི་སྒྲུང་ཡག་པོ་དང་དེ་འདྲའི་ད་གང་ཡོད་མ་རེད། ད་ག་ཚོད་ཅི་འདྲ་མི་འདྲ་བཟོ་བ་རེད། ཡང་ག་ལེ་ག་ལེ་ཡང་ཡག་པོ་ཆགས་ཀྱི་རེ་བ་ཆགས་སྲིད་རེད་བ། ཡང་ཡོང་སྲིད་རེད་བ། དེ་སོང་ཙང་ད་ཡང་རྒྱབ་སྐྱོར་ཡག་པོ་རག་ན་ཡང་ཅིག་བརྙན་ཐུང་བཟོ་ཡ་ལ་དམིགས་བསལ་གྱི་དཀའ་ལས་འདྲ་བོ་རྒྱག་ཡ་དང་། དེ་འདྲའི་གི་ཡང་སེམས་ཤུགས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་ལབ་སྙིང་འདོད་སོང་། ད་ནི་ང་རང་ད་ག་སོ་ད། འབྲས་ད་ལི་ཚལ་ཁག་ཏི་ཨ་ནི་སི་པན་ཅིག་འདི་ཟ་གི་ཟ་གི་ཨ་ནི། ལག་པས་ཟ་ར་བྲོ་བ་ཞུ་འདུག་ད། ཁ་ལག་རྒྱ་གར་ཁ་ལག་ད་མ་གཞི་གོམས་མ་གོམས་རེད་བ། ང་ཚོ་འདི་ད་ཡང་རྒྱ་གར་ལུང་པ་ལ་མང་པོ་བསྡད་རྒྱ་གར་ཁ་ལག་མང་པོ་ཟ་རེད་བ། ཡང་ལག་པ་གིས་ཟ་དུས་ཙམ་པ་བྲོ་བ་ཞེ་པོ་ཅིག་ཡོད་རེད། བྲོ་བ་འདྲ་བོ་ཅིག་ཡོད་རེད། ཁ་ཤས་ཡང་འདི་ཆུ་ངོས་ནས་འདི་རྒྱ་གར་ཁ་ལག་འབྲས་ད་ལི་དང་འདི་འདྲའི་ཆུ་ངོས་ནས་ཐུར་མ་གིས་མ་ཟ་བྱས་ལག་པས་སྦར་ཉོག་རྒྱབ་བྱས་ཟ་ད་བྲོ་བ་ཞེ་པོ་ཅིག་ཡོད་རེད་ད། དེ་ཨ་མ་གི་ཐུར་མ་རེད་བ། སོ་སོའི་མ་གི་སྤྲད་འཇོག་ཐུར་མ་དེ་རེད་ད། དེ་ཡག་པོ་འདུག་ད་འོ་ཡི་བསམ་བསམ། ང་ད་ཅི་འདྲ་མི་འདྲ་ནས། འོ་འདྲ། དེ་ནི་གཞན་པ་ད་འདི་ད་ནི་ད་ལྟ་ང་ཚོ་ང་ལྟད་མོ་ད་ལྟ་ང་འགོ་བཙུགས་ཚར་ཚར་རེད། ཨ་ནི་ཟླ་བ་གཅིག་འགྲོ་བ་དང་བི་ཌི་ཡོ་སྐྱེལ་དགོས་ཀྱི་མ་ཞིག་ཡོད་མ་རེད། ད་ག་ས་ད་འདི་ཞེ་པོ་དེ་འདྲ་ཡོད་མ་ད་ཁོ་ང་རང་གི་ཡར་མར་འགྲོ་རྒྱུ་ད་དེ་འདྲའི་ཟླ་བ་གི་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ག་ས་ཡར་ཚེ་མ་སུ་འགྲོ་རྒྱུ་དེ་འདྲའི་པར་དེ་འདྲའི་མ་གཏོགས་ཡོད་མ་རེད། ཨོ་སི་ཀྲོ་ལི་ཡ་ནང་ལ་ད་ང་རང་ཡང་བོད་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་བྱེད་རྒྱུ་འདི་སབ་སི་ཀ་རའིབ་བྱེད་རྒྱུ་ད་ག་ལ་ཨོ་ད་ལྟ་ཡོད་པ་འདི་མང་ཆེ་འདི་ཨོ་སི་ཀྲོ་ལི་ཡ་ཁོ་རང་ནས་རེད་ཤག་ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདི་ནས་ད་ད་ལྟ་རྒྱ་གར་ནས་ད་དམིགས་བསལ་འདི་ག་ཙམ་མི་འདུག་ད་ལྟ་དཔེ་ཉུང་ཉུང་རེད་ཤག་དཔེ་ཡང་ཡང་མིན་ན་ཁྱབ་བསྒྲགས་འདྲ་བོ་ཅིག་ཕར་འགྲོ་གི་མེད་པ་ཡིན་ན་ཡང་ངས་འདི་ལ་ལྟད་མོ་འདི་ལ་ཆོ་མེད་རྒྱུ་འདྲ་བོ་ཅིག་ད་རེད་བ། ད་མ་གཞི་ད་དེང་སང་ཚང་མ་ཡང་ལྟད་མོ་ལས་དོན་དག་ཡོད་རྒྱུ་མ་གཞི་ལྟ་གི་མ་རེད་བ། ད་མི་ཚང་མ་དུས་ཚོད་བཟོས་ཡོད་མ་རེད། དུས་ཚོད་ཡོད་པ་འདི་དེ་དོན་དག་ཡོད་པ་ཞིག་ལྟ་གི་རེད་བ། ད་ངས་ཚོད་ལྟ་ཡ་ད་ཁག་པོ་ཡིན་ནའི་ཡང་ཁ་ཤས་ཁ་ཤས་ཡང་དངོས་གནས་འདི་ག་བོད་པ་ཅིག་སོང་ཙང་བོད་པ་ཅིག་གིས་གཅིག་ལ་ཡ་འདི་ག་རྒྱབ་སྐྱོར་བྱེད་ཡ་གི་རྣམ་པ་ཅིག་ད་ཡོད་རེད་བ། ད་ཡང་དེ་འདྲའི་གནང་མཁན་དེ་འདྲ་གི་ཡང་ང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་རེད་བ། ཨོ་ཨེ་འདྲ་རེད། ཡ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དཔེ་ད་ལྟ་ལུང་པ་གཞན་པ་ནས་རྒྱ་གར་དང་ལུང་པ་གཞན་པ་ནས་དེ་ཉུང་ཉུང་འདུག་ཨ་ནི་ངས་འདི་བརྙན་ཐུང་འདི་ད་ལྟ་གཟིགས་ཀྱི་ཡོད་པ་ཡིན་ན་གལ་སྲིད་རྒྱ་ཉེ་ཕོ་ཉེ་འདྲ་བོ་ཞིག་ད་ལྟ་བ་ཅིག་ཐོབ་ལ་ཡ་ཉེ་བ་ཡིན་ན་ནི་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཨོ་དེ་ངས་ཐུགས་ཆུ་ཟེར་ག་ད་ག་ཚིག་སོ་ཡིན། ཨ་ནི་ཐང་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། དེ་བརྙན་ཐུང་འདི་ད་ག་ལ་ཟ་གི་ཟ་གི་ད་ག་སི་དྲན་སོང་ནི་རྒྱ་ཡིན་པ། ཨ་ནི་དེའི་སྒང་ལ་ཡ་ག་ཟེར་དགོས་རེད། ད་ག་ལ་ཟ་གི་ཟ་གི་ཏག་ཏག་རྫོགས་ཡི་རྫོགས་དེ་དེ་གཅིག་ལ་ཡ་ད་གཅིག་ཙམ། ཡང་ཡོད་རེད་ཤག་འབྲས་དང་རི་པའི་ཞིམ་པོ་བྱུང་སོང་ད་འོ་ནས། སྐྱིད་པོ་འདུག་མཚམས་མཚམས་འདི་ནང་ལ་སྐད་ཆ་འདྲ་བོ་བཤད་ཆེ་ར་རོགས་པ་འདྲ་བོ་བྱེད་ར་ཡོད་འདུག་ཅིག་ད་སབ་སི་ཀ་རའིབ་བྱེད་མཁན་ཚང་མ་ངེད་ཀྱི་འདི་ཆགས་ཡོད་རེད་བ། ད་ནང་མི་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་སོ་སོའི་སྐད་ཆ་འདྲ་བོ་བཤད་བྱེད་ས་འདྲ་བོ་བྱེད་ནི། འོ་དེ་ནང་ཁུལ་འདྲ་བོ་ཆགས་ཀྱི་འདུག་འོ་འདུག་དེ་སོང་ཙང་ངེད་ཀྱི་འོ་འདུག་བྱས། ད་རེས་ཤེས་འདོད་བྱུང་སོང་། ཨ་ནི་འདུག་བྱས་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ད་ག་རང་ཡིན། འདུག་བྱས། འོ་ལགས་སོ། ད་མཐའ་མ་དེ་ད་ད་ག་རང་ཡིན། སྐད་ཆ་རྡོག་རྡོག་དེ་ད་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི། ང་ལ་ཡ་སབ་སི་ཀ་རའིབ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་ནེམ་བྱས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གཙོ་བོ་དེའི་ཐོག་ལ་བརྙན་ཐུང་ཆུང་ཆུང་ཞིག་ད་རིང་ད་བཟོས་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་སེམས་བཟང་ཞུ་ཡ་ཡིན། ལགས་སོ།